ལགས། ད་སྤྱིར་བཏང་ཞུས་པ་ཡིན་ན། དེ་རིང་དུས་དྲན་འདི་ང་རང་ཚོ་ནི་བོད་མི་ཡོངས་རྫོགས་ནི་མྱ་ངན་བྱེད་དགོས་དུས་ཚོད་ཅིག་ཆགས་བསྡད་རེད། འདི་ཡང་ད་ལྟའི་ལོ་དེ་ནི་སྔོན་དང་མ་འདྲ་བ་ཅིག་ག་རེ་བྱས་ནས་ཆགས་ཀྱི་འདུག་ཞུས་པ་ཡིན་ན། སྔོན་མའི་ཆ་ནས་སྤྱིར་བཏང་ང་ཚོ་དུས་དྲན་འདི་སྲུང་བརྩི་ད་བྱེད་ཀྱི་ཡོད་རེད་དེ་ལས། ཨ་ནི་ད་ལྟའི་ཆ་ལ་ཨ་ནི་ང་རང་ཚོ་དམིགས་བསལ་གྱི་མྱ་ངན་བོད་ནང་གི་གནས་སྟངས་ཛ་དྲག་ཆེ་རུ་འགྲོ་ཡོད་པ་ཅིག་དང་། ཨ་ནི་བོད་མི་དེ་ཚོ་ད་འུ་ཐུག་བྱས་ད་སོ་སོའི་གི་ཨ་ནི་ད་མི་ལུས་རིན་ཆེན་དེ་བློས་བཏང་བྱས་ད་ལྟ་ཁྱོན་བསྡོམས་བོད་མི་109་ཆགས་བསྡད་རེད། བྱས་ཙང་འདི་ཨ་ནི་ང་རང་ཚོ་སྤྱི་ནས་བཤད་པ་ཡིན་ན། བོད་ནང་ལོགས་གནས་སྟངས་ཛ་དྲག་ག་ཚོད་ཡོད་མེད་ཅིག་ད་ལྟ་ང་རང་ཚོ་ཚོར་ཐུབ་ཀྱི་རེད་ལ། ཨ་ནི་བོད་ནས་བོད་མི་དེ་ཚོ་སྡུག་པོ་ག་ཚོད་མྱངས་ཀྱི་ཡོད་མེད། ཐ་ན་སོ་སོ་རང་སྲོག་ཡན་ཆད་བློས་བཏང་དགོས་གནས་སྟངས་ཛ་དྲག་དེ་འདྲ་ཅིག་ཆགས་བསྡད་གསལ་པོ་ཧ་གོ་འདུག་བྱས་ཙང་དེ་རིང་གི་གནས་ཚུལ་དེ་ལ་ང་ཚོ་ཚང་མས་ཨ་ནི་ཛ་དྲག་རང་ཅིག་ལ་བརྩིས་བྱས་ཨ་ནི་སྲུང་བརྩི་ནན་པོ་ཞུ་བ་དེ་གལ་ཆེན་པོ་མཐོང་གི་འདུག། བཞུགས་སྒར་དུ་གསུམ་བཅུའི་དུས་དྲན་ཐེངས་54་པ་སྲུང་བརྩི་དང་སྦྲགས། སྲིད་སྐྱོང་མཆོག་ནས་རང་ལུས་མེར་སྲེག་མཚམས་འཇོག་བྱ་རྒྱུའི་ཐབས་ལམ་གཅིག་པུ་དེ་རྒྱ་ནག་གཞུང་ལ་ཡོད་པ་བཀའ་གནང་སོང་། རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་རྗེས་དྲན་དང་མྱ་ངན་གུས་འདུད་ཆེད་ངག་བཅད་སྐར་མ་1་ཞུ་རྒྱུ། ངག་བཅད་དབུ་འཛུགས་ཞུ་བ་ཡིན། དེ་ཡང་ཕྱི་ལོ་1959འི་སྤྱི་ཟླ་3་པའི་ཚེས་10་ཉིན་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སྟོང་ཕྲག་ཁ་ཤས་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་གཞུང་གི་བཙན་འཛུལ་དང་བཙན་བཟུང་ལ་ཞི་བའི་གྱེན་ལངས་གནང་སྟེ། དེ་རིང་ལོ་ངོ་54་འཁོར་བའི་དུས་སྐབས་འདིར་བོད་མི་ཚོས་འཛམ་གླིང་ས་ཕྱོགས་གང་སར་བོད་མིའི་རང་དབང་གྱེན་ལངས་ཀྱི་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དེ་བཞིན་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་གིས་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་ལས་ཟུར་རྣམ་པ་དང་། རྒྱ་རིགས་སོགས་ཕྱི་ནང་གི་སྐུ་མགྲོན་རྣམ་པ་དང་། དེ་བཞིན་སེར་སྐྱ་མང་ཚོགས་སྟོང་ཕྲག་མང་པོ་གཙུག་ལག་ཁང་དུ་ལྷན་འཛོམས་ཀྱིས་གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོ་ཚོགས་གནང་ཡོད་པ་རེད། གསུམ་བཅུའི་དུས་དྲན་གྱི་བཀའ་ཤག་གི་ཡོངས་ཁྱབ་གསལ་བསྒྲགས་ནང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཐོག་མར་དེ་རིང་གི་དུས་ཚིགས་འདིའི་གལ་གནད་དང་འབྲེལ། ད་བར་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་ལུས་སྲོག་བློས་གཏོང་གནང་མཁན་ཡོངས་ལ་རྗེས་དྲན་དང་། བཀའ་དྲིན་ཅན་གྱི་མི་རབས་རྒན་པ་ཚོས་དབུ་བརྩམས་པའི་འཐབ་རྩོད་དེར་ཆོད་སེམས་བསྐྱར་ནན་ཞུ་ཆེད་མཉམ་འཛོམས་བྱེད་བཞིན་ཡོད། ཕྱི་ལོ་1959འི་ཕྱི་ཟླ་3་པའི་ཚེས་10་ཉིན། ལོ་རྒྱུས་རང་བཞིན་ལྡན་པའི་རང་དབང་སྒེར་ལངས་ཀྱི་ལས་འགུལ་བ་དེ་དག་ད་ལྟ་ང་ཚོའི་བོད་མིའི་རང་དབང་དང་ངོས་འཛིན། ཆེ་མཐོང་བཅས་སྲུང་སྐྱོབ་བྱ་རྒྱུའི་ལམ་སྟོན་དུ་བཟུང་དགོས་པའི་གུས་བཀུར་ཆེ་བསྟོད་ཕུལ་གནང་སོང་བ་མ་ཟད། ལྷག་པར་དུ་མང་ཚོགས་ལ་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་ལུང་དང་ལམ་སྟོན་བཅས་ལ་ལག་ལེན་དགོས་གལ་ཡིན་པ་གསུངས་གནང་སོང་། དུས་དྲན་འདིའི་ཐོག་སྲིད་སྐྱོང་མཆོག་ནས་ད་བར་གཞིས་ལུས་བོད་མི་107་ནས་རྒྱ་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་ཡོད་པས། ད་ལྟའི་ཆར་བོད་ནང་རྒྱ་ནག་གཞུང་ནས་དྲག་གནོན་གྱི་གནས་སྟངས་ཛ་དྲག་ཆེ་ཤོས་དུ་སླེབས་ཡོད་པ་བཀའ་གནང་སྟེ། རང་ལུས་མེར་སྲེག་མཚམས་འཇོག་བྱ་རྒྱུའི་ཐབས་ལམ་གཅིག་པུ་དེ་རྒྱ་ནག་གཞུང་ལ་ཡོད་པ་བཀའ་གནང་སོང་། དེ་འདྲ་སོང་ཙང་། མཚམས་འཇོག་བྱ་རྒྱུ་ཡི་ཐབས་ལམ་གཅིག་པུ་དེ་ནི། བོད་མི་ཡི་གཞི་རྩའི་རང་དབང་དང་། ཆེ་མཐོང་ལ་ངོས་འཛིན་གྱིས། བོད་ལ་འཛིན་པའི་ནོར་འཁྲུལ་ཅན་གྱི་སྲིད་བྱུས་བསྒྱུར་བཅོས་གཏང་རྒྱུ་དེ་ཉིད་ཡིན། ད་དུང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་རྒྱལ་སྤྱིའི་སྒྲིག་འཛུགས་ཁག་ལ་འབོད་སྐུལ་དང་སྦྲགས། རྒྱ་ནག་གཞུང་ནས་ཞི་བའི་སྒོ་ནས་བོད་དོན་ཐག་གཅོད་ཡོང་ཐབས་སུ། དོན་ཕན་ལྡན་པའི་གྲོས་མོལ་བྱེད་དགོས་པའི་གནོན་ཤུགས་སྤྲོད་རྒྱུའི་དུས་ལ་བབ་ཡོད་པ་བཅས་བཀའ་གནང་དོན། བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་དང་། གཏམ་བཤད་རིམ་པ་སྤེལ་བར་བཀའ་དྲིན་རྗེས་དྲན་ཞུས་པ་དང་སྦྲགས། རྒྱ་ནག་ལ་ཞི་བའི་སྒོ་ནས་བོད་དོན་ཐག་གཅོད་ཡོང་ཐབས་སུ། དོན་ཕན་ལྡན་པའི་གྲོས་མོལ་བྱེད་དགོས་གནོན་ཤུགས་སྤྲོད་རྒྱུ་ཡི་དུས་ལ་བབ་ཡོད་ཅེས་འབོད་སྐུལ་ཞུ་རྒྱུ་ཡིན། བོད་ནང་གི་དངོས་ཡོད་གནས་ཚུལ་ཤེས་རྟོགས་ཡོང་ཆེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོ་བའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་གི་འགན་འཛིན་བོད་ནང་ཕེབས་འཇུག་དགོས་པ་དང་། དེ་བཞིན་རྒྱལ་སྤྱིའི་གསར་འགྱུར་དང་། ཕྱི་འབྲེལ་གཞུང་ཚབ་མི་སྣ་ཁག་ཀྱང་བོད་ནང་གཏོང་དགོས། དེ་ནི་རང་ལུས་མེར་སྲེག་དང་བོད་ནང་གི་དངོས་ཡོད་གནས་ཚུལ་ཤེས་རྟོགས་བྱ་རྒྱུ་ཡི་ཐབས་ལམ་གཅིག་པུ་དེ་ཡིན། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ང་ཚོའི་བརྒྱུད་ལམ་སྣ་ཚོགས་ཐོག་རང་ལུས་མེར་སྲེག་མ་གནང་རོགས་ཞེས་ཁ་གསལ་པོའི་སྒོ་ནས་འབོད་སྐུལ་རིམ་པ་ཞུས་ཡོད་ན་ཡང་། རྒྱ་ནག་གཞུང་ངོས་ནས་ཉེ་སྔོན་བཅོས་མའི་ཁྲིམས་གཏུག་བརྒྱུད། རང་ལུས་མེར་སྲེག་གནང་མཁན་ཚོར་ཉེས་ཅན་པར་སྒྲུབ་ཐབས་དང་། ཁོང་ཚོའི་ནང་མི་ཉེ་འབྲེལ་རྣམས་ལ་ཉེས་མེད་ཉེས་འཛུགས་ཀྱིས་འཛིན་བཟུང་བྱས་པ་དེ་དག་གིས་རང་ལུས་མེར་སྲེག་མཚམས་འཇོག་རྒྱུའི་ཚབ་ཏུ་མང་དུ་འགྲོ་བའི་རྒྱུ་རྐྱེན་བཟོས་ཡོད་པ་བཀའ་གནང་སོང་། ཡང་དེ་མཚུངས་ཀྱི་རྒྱ་ནག་གཞུང་ནས་འབྲོག་པ་གནས་སྤོས་དང་། མི་སེར་སྤེལ་ཡུལ་ལྟ་བུའི་འཛུགས་སྐྲུན་གྱི་ལས་འཆར་སྤེལ་ནས་བོད་ཀྱི་རང་བྱུང་ཐོན་རྫས་རྣམས་རྒྱ་ནག་ལ་དབོར་འདྲེན་བྱེད་བཞིན་པའི་སྲིད་བྱུས་དེ་དག་གིས་རྒྱ་གཞུང་ལ་བོད་ཀྱི་ལུང་པ་དགོས་པ་གང་ཞིག་ལ་བོད་མི་དགོས་ཀྱི་མེད་པ་དེ་བསྟན་ཡོད་ཅེས་བཀའ་གནང་ཡོད། འབྲོག་པ་ཁྲི་ཕྲག་མང་པོ་བཙན་དབང་གི་སྒོ་ནས་གྲོང་ཁྱེར་གསར་པའི་ནང་སྤོ་རུ་བཅུག་སྟེ། དེ་སྔ་རང་ཁ་རང་གསོ་ཐུབ་པའི་འབྲོག་པ་མང་པོ་གྲོང་ཁྱེར་ནང་འཚོ་རྟེན་དང་ལས་འཚོལ་གྱི་གོ་སྐབས་མེད་པའི་རྐྱེན་གྱིས་དབུལ་ཕོངས་སུ་འགྱུར་བཞིན་པ་དང་། མི་སེར་སྤེལ་ཡུལ་ལྟ་བུ་ཡི་འཛུགས་སྐྲུན་གྱི་ལས་འཆར་སྤེལ་ནས་ཨ་སྒོར་དུང་ཕྱུར་མང་པོ་ཡི་རིན་ཐང་ལྡན་པའི་བོད་ཀྱི་རང་བྱུང་ཐོན་རྫས་རྣམས་རྒྱ་ནག་ལ་དབོར་འདྲེན་བྱེད་བཞིན་པ་བཅས་ཀྱིས་གང་བསྟན་གྱི་ཡོད་ཅེ་ན། རྒྱ་ནག་གཞུང་ལ་བོད་ཀྱི་ལུང་པ་དགོས་པ་གང་ཞིག་ལ་བོད་མི་དགོས་ཀྱི་མེད་པ་དེ་བསྟན་ཡོད། ད་དུང་དེ་རིང་གཞུང་འབྲེལ་མཛད་སྒོའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་རྒྱ་གཞུང་ལ་བོད་རྒྱའི་དཀའ་རྙོག་སེལ་ཆེད་དང་འབྲེལ། ཇི་ལྟར་རྒྱ་ནག་གཞུང་ནས་ཧོང་ཀོང་དང་མེ་ཀའོ། དེ་བཞིན་ཐའེ་ཝན་བཅས་ལ་ཆབ་སྲིད་ཀྱི་ཐབས་ལམ་བསྟན་ཡོད་ན་ཡང་། བོད་ཀྱི་གནད་དོན་ཐོག་རྒྱ་ནག་གི་འགོ་ཁྲིད་ཚོས་ཆབ་སྲིད་ཀྱི་འདུན་པ་དང་ཞི་འགྲིག་བྱ་རྒྱུའི་ཐབས་ལམ་བསྟན་མེད། ང་ཚོའི་ངོས་ནས་དུས་ཚོད་དང་ས་གནས་ལ་ལྟོས་མེད། དོན་ཕན་ལྡན་པའི་འབྲེལ་མོལ་ཞུ་རྒྱུའི་གྲ་སྒྲིག་ཡིན་པ་བཅས་སོགས་གསུང་བཤད་གནང་སོང་། མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས། ད་བར་བོད་མི་བློས་གཏོང་བ་ཡོངས་ཀྱི་རླབས་ཆེན་གྱི་མཛད་རྗེས་ལ་གུས་བཀུར་རྗེས་དྲན་མཚོན་ཆེད་དུ། དུས་དེ་རིང་ནས་བཟུང་ལོ་ལྟར་གསུམ་པའི་ཚེས་10ཉིན་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུས་པ་དང་ཆབས་ཅིག་ཏུ། རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་ཡང་སྲུང་བརྩི་ཞུ་རྒྱུའི་ཡོངས་ཁྱབ་གནང་སོང་། དེ་རིང་ནས་བཟུང་ལོ་ལྟར་གསུམ་བཅུའི་དུས་དྲན་ཉིན་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུ་རྒྱུའི་ཐོག་བོད་ཕྱི་ནང་དུ་བོད་དོན་ཆེད་རང་སྲོག་བློས་གཏོང་གནང་མཁན་རྣམས་ལ་རྗེས་དྲན་མཚོན་བྱེད་དུ། རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་ཡང་ཆབས་ཅིག་སྲུང་བརྩི་ཞུ་རྒྱུ་ཡིན། ཡང་སྒོས་སུ་སྤྱི་འཐུས་ཚོགས་གཞོན་མཆོག་ནས་ད་རེས་རྒྱ་གཞུང་གི་འགོ་ཁྲིད་བརྗེ་སྒྱུར་གྱི་དུས་མཚམས་འདིར། རྒྱ་གཞུང་གི་འགོ་ཁྲིད་ཚོར་གཉིས་ཕན་གྱི་དགོས་འདུན་ཁག་ཅིག་ཅེས་པའི་དགོས་འདུན་དོན་ཚན་བཞི་ཅན་ཞིག་ཀྱང་བཏོན་གནང་སོང་། འདི་ལོའི་གསུམ་བཅུའི་དུས་དྲན་དང་དུས་མཚུངས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་བརྗེ་སྒྱུར་གྱི་དུས་སྐབས་འདིར། རྒྱ་གཞུང་གི་འགོ་ཁྲིད་ཚོར་གཉིས་ཕན་གྱི་དགོས་འདུན་ཁག་ཅིག་འདོན་རྒྱུར། དང་པོ། རྒྱ་གཞུང་གིས་བོད་རྒྱའི་དཀའ་རྙོག་དེ་སེལ་འོས་པ་དང་སེལ་དགོས་པ། སེལ་ཐུབ་པ་བཅས་ལ་ངོས་འཛིན་གྱིས་གཉིས་སྨན་དབུ་མའི་ལམ་གྱི་སྒོ་ནས་ཞི་མོལ་འཕྲལ་ནས་མྱུར་དུ་འགོ་འཛུགས་བྱ་དགོས། དེ་རིང་འདི་གར་འཚོགས་པའི་གསུམ་བཅུའི་དུས་དྲན་འདི་ནི་བོད་མི་རིགས་ཀྱི་ལོ་རྒྱུས་ཀྱི་འཕེལ་རིམ་ཁྲོད་རང་ལུས་མེར་སྲེག་གནང་མཁན་109ལྷག་བྱུང་ཡོད་པའི་ལོ་རྒྱུས་ཀྱི་བདེན་དཔང་ཞིག་ཀྱང་ཆགས་ཀྱི་ཡོད་སྟབས། མང་ཚོགས་ནང་སེམས་ཚོར་ཆེན་པོས་རྒྱལ་ཞེན་ལྡན་པའི་བཀའ་མོལ་གསུང་མཁན་འདུག་པ་མ་ཟད། སྔ་ཐོག་གཙུག་ལག་ཁང་དུ་གཞུང་འབྲེལ་མཛད་སྒོ་གྲུབ་པའི་རྗེས། རྡ་སའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་གྲས་ལྔ་ཡི་གོ་སྒྲིག་འོག་རྡ་རམ་ས་ལ་ཤོད་བར་རྔམ་སྟོན་སྐད་འབོད་ཀྱི་ལས་འགུལ་གནང་སྐབས། བཞུགས་སྒར་དུ་གནས་བཞུགས་སྐུ་ཞབས་ཟླ་བ་དོན་གྲུབ་ལགས་ཞུ་མཁན་གཅིག་གིས་རང་གི་ལུས་ལ་ས་སྣུམ་བཞོན་ནས་མེར་སྲེག་གནང་ཐབས་བྱས་ཀྱང་། ཉེ་འཁྲིས་ཀྱི་བོད་མི་ཚོས་བཀག་ཐུབ་པ་བྱུང་འདུག་འདི་ག་རླུང་འཕྲིན་ཁང་ནས་སྐུ་ཞབས་ཟླ་བ་ལགས་ལ་རང་ལུས་མེར་སྲེག་གནང་དགོས་དོན་གང་ཡིན་བཅར་འདྲི་ཞུས་སྐབས། ཁོང་ཡིད་སྐྱོ་ཞིང་བཤུམས་ནས་ད་བོད་མི་ཚོས་རང་གི་ནུས་པ་ཡོད་ཚད་སྟོན་རྒྱུའི་དུས་ཚོད་སླེབས་འདུག་ཅེས་གསུངས་གནང་སོང་། དཀའ་ངལ་ཆེན་པོ་མཐོང་གི་འདུག་ངས་དཀའ་ངལ་ཆེན་པོ་མཐོང་གི་ཡོད་ཙང་ད་རང་ལ་ནུས་པ་སྟོན་ཡ་དེ་མི་མེད་ཙང་ང་ཐབས་ཤེས་དེ་མི་མི་འདུག་ཨ་ནི་ང་རང་གི་ཐབས་ཤེས་དེ་བྱས་ཡིན། སྣུམ་དེ་ནི་སང་སྔ་མ་ནས་ཉོས་བཞག་ཡོད་ངས། ང་རང་ཚང་མ་པར་རྒྱབ་ཚང་མ་གྲ་སྒྲིག་བྱས་གྲ་སྒྲིག་བྱས་ནས་བཞག་ཡོད་ངས་སྤུན་ཀྱག་དང་བཞག་ཡོད། ཡིན་ན་ཡང་ང་རང་གི་ལག་སྒང་ལ་སྣུམ་ང་རང་མགོ་ལ་བླུགས་ཤིང་བླུགས་ཤིང་འགྲོ་ཡོད་བསམ་སོང་། ཡིན་ན་ཡང་མི་ཚང་མ་དེ་ལས་འཚང་ཁ་མཉམ་དུ་འགྲོ་ཡོད་དུས་ཁོ་པི་ཀྲོ་རེད། པི་ཀྲོ་ཡིན་ན་ང་མེད་ཀྱང་ན་མི་གཞན་དག་མེད་འགྲོ་ཡ་ཉེན་ཁ་འདུག་ཨ་ནི་ང་རྒྱག་ཐུབ་མ་སོང་། ཨ་ནི་ང་རང་ཕར་ཚུར་ལ་འགྲོ་ནས་རྒྱག་དགོས་བསམ་སོང་། ཨ་ནི་མི་ཚང་མ་ཚུར་ལ་སླེབས་སོང་། མི་ཚང་མ་སྣུམ་འཕྲོག་སོང་། ང་རང་གི་རང་སྲོག་ང་རང་བློས་བཏང་ཤེས་ཡིན་ཐོབ་ཐང་ང་རང་ལ་ཡོད་མ་རེད། ང་འདི་ལ་བྱེད་ཡ་མི་འདུག་ཡི་གེ་ཞིག་ནང་ལ་ངས་ང་རང་ད་སོ་སོའི་གཟུགས་པོ་བློས་བཏང་བྱེད་དགོས་པའི་རྒྱུ་མཚན་དེ་ཚོ་བྲིས་བཞག་ཡོད། རྒྱུ་མཚན་གཙོ་བོ་ག་རེ་བྲིས་ཡོད། རྒྱུ་མཚན་གཙོ་བོ་དེ་བོད་རང་དབང་གི་ཆེད་དུ་ཡིན་ཟེར། ང་རང་བོད་རིགས་ན་གཞོན་ཚང་མ་ལ་སེམས་ལ་གསོན་ཤུགས་ཡོད་ན་ནུས་པ་སྟོན་པའི་དུས་དང་། སེམས་ལ་གསོན་ཤུགས་ཡོད་ན་ནུས་པ་སྟོན་པའི་དུས་ཡིན་ན་ར། ལུས་ལ་སེམས་ཀྱི་སེམས་ཤུགས་སྐྱེ་བའི་དུས་དང་ལུས་ཀྱི་ནུས་པ་སྟོན་པའི་དུས་རེད་ཟེར་ལབ་ཡོད། རང་གི་ཡི་གེ་འདི་ནང་རྒྱལ་བ་བསྟན་འཛིན་རྒྱ་མཚོས་བོད་གངས་ཅན་ལྗོངས་ནས་མྱུར་དུ་ཕེབས་པའི་དུས་ཚོད་དང་ཨ་ནི། བོད་རིགས་བོད་ནང་བཞུགས་པའི་བོད་རིགས་སྤུན་ཟླ་རྣམས་དང་ས་ཕྱོགས་གང་ན་ཁྱབ་པའི་བོད་རིགས་སྤུན་ཟླ་རྣམས་ཕོ་བྲང་པོ་ཏཱ་ལའི་རྩེད་ཐང་དུ་གཞིས་བྱེས་མཉམ་འཛོམས་ཐོག་རྩ་བའི་བླ་མའི་སྐུ་ཡི་གྲལ་ཐོག་ཁ་དང་གསུང་གི་བདུད་རྩི་ཞིག་ལ་ཕྱི་ཉིན་བསླབ་པའི་དུས་ཚོད་ཡིན་ཟེར་ནས་དེ་བྲིས་བཞག་ཞེས་པ་ང་དང་པོ་དེ་བྲིས་ཡ་མེད་ལ། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ཁྱེད་ཀྱིས་དུས་ཚོད་དེའི་སྟེང་དུ་ཨ་ནི་བོད་རང་དབང་ཐོབ་པ་དང་རྩ་བའི་བླ་མ་བོད་དུ་འབྱོར་བའི་དུས་ཚོད་ཁྱེད་རང་གི་ལས་འགན་རེད་ཟེར་ནས་ཡི་གེ་འདི་གང་དུ་བཀོད་ཡོད། གཞན་པ་ང་རང་མང་པོ་ང་རང་ཤེས་ཀྱི་ཡང་མེད། ང་རང་ཤེས་པ་ཡོད་ལས་ཡང་མེད། སློབ་སྦྱོང་ཡང་ཤེས་ཀྱི་མེད་ང་རང་། དེ་བཞིན་དེ་རིང་བཞུགས་སྒར་རྡ་རམ་ས་ལར་གནས་བཞུགས་སྐུ་ཞབས་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ནས་སླར་ཡང་བཞུགས་སྒར་རྡ་རམ་ས་ལ་ནས་བོད་བར་བསྐྱོད་རྒྱུའི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་ཀྱང་དབུ་འཛུགས་གནང་ཡོད་པ་རེད། ད་དང་པོ་དེ་ངའི་མིང་ལ་གོ་པེ་ཡོན་ཏན་རྒྱ་མཚོ་ཟེར་གྱི་ཡོད། ང་སུའི་ཙར་ལན་ནས་ཡོང་བ་ཡིན། ད་ད་རེས་གསུམ་བཅུ་དུས་དྲན་ཐེངས་54པ་དེ་སྲུང་བརྩི་བྱས་ཏེ་ངས་ཞེ་དྲག་གི་གལ་ཆེན་པོ་མཐོང་གི་ཡོད། ལྷག་པར་ནས་བོད་ནང་ལ་ད་ད་ལྟ་བར་དུ་རྒྱལ་གཅེས་དཔའ་བོ་དཔའ་མོ་ཨ་ནི་མི་109ཙམ་སྲོག་བློས་བཏང་པ་དེ་ཧ་ཅང་གི་ད་བློ་ཕམ་པོ་དང་། འཛམ་བུ་གླིང་ནང་ལ་བྱུང་མྱོང་མེད་པའི་གནས་ཚུལ་ཅིག་ཡིན་པ་སོང་དུས་ང་ཚོ་ངེས་པར་དུ་ད་འདིའི་ཐོག་ལ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཐོག་ནས་ཤུགས་རྒྱག་ཡག་གི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ཁོ་རང་ཚོ་གི་གང་ལྟར་སྲོག་བློས་བཏང་ཡག་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་བཏང་གི་ཡོད། ད་ང་རང་ཚོ་རང་དབང་ལུང་པ་ཡོད་མཁན་ཚོ་གིས་ཁོ་ཚོའི་སྐུ་ཚབ་མཚོན་པའི་ཐོག་ནས་ངེས་པར་དུ་ད་ག་རེ་གནང་ཡག་ཡོད་ན་གནང་དགོས་ཀྱི་འདུག་དེའི་སྒང་ནས་གལ་ཆེ་ཤོས་དེ་མཉམ་འབྲེལ་རྒྱལ་ཚོགས་གདོང་ལ་གནང་དགོས་ཀྱི་རེད་བསམ་པ་དྲན་གྱི་ཡོད། དེ་འདྲའི་རེད་ཕལ་ཆེར་ད་གཙོ་བོ་དེ་བསམ་གྱི་ཡོད། གསུམ་བཅུའི་དུས་དྲན་གྱི་ཉིན་མོ་འདི་ནི་བོད་ཀྱི་ལོ་རྒྱུས་ནང་ལ་ཡང་སྡུག་བསྔལ་བྱུང་བའི་གནས་ཚུལ་དྲན་གསོ་ཞུ་གི་ཡོད་སྟབས། ད་རིང་ཡུ་རོབ་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སི་ནང་གཙོ་བོར་གྱུར་བའི་འཛམ་གླིང་ས་ཚིགས་གང་ས་ལ་ཡང་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་གནང་གི་ཡོད་པ་རེད།